རང་ཁྱོད་རང་འགན་འཁྱེར་དགོས་རེད་ད། དེང་སང་གི་བརྙན་ཐུང་ཅིག་གི་རིགས་གཅིག་ད་ལྟ་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད་རོ། བརྙན་ཐུང་ཅིག་སྐོར་ར་རྒྱག་བསྡད་དགོས་རེད་ད། རོ། བརྙན་ཐུང་བཟོ་མཁན་ཁྱོད་རང་ལག་པ་ལ་ཡོད་རེད་ད། པྲེ་ཤར་སླེབས་ཀྱི་རེད། ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་གིས་ད་ལྟ་ཐམ་ནེལ་ལ་འདུག་སེ་བལྟས་བྱས་ནས། ཨ་ནི་ད་དེ་རིང་མི་འདི་གིས་ང་ཚོ་བརྙན་ཐུང་བོད་པའི་གི་བརྙན་ཐུང་བཟོ་མཁན་ཡུ་ཊུབ་པར་ལ་ད་བཀའ་བཀྱོན་ག་རེ་བཏང་རོགས་ཡོད་ན་བསམ་སྲིད་པ་རོ། བཀའ་བཀྱོན་དེ་འདྲས་གང་མེད་རོ། ད་ང་རང་བརྙན་ཐུང་བཟོས་བྱས་ནས་ད་ལོ་བདུན་བརྒྱད་ཆགས་ཀྱི་འདུག་རོ། འདི་གི་ད་ལྟ་ཉམས་མྱོང་དང་ཨ་ནི་མཉམ་དུ་ད་ད་ལྟའི་ཆ་ལ་2024་རེད། 2024་ལ་ད་ལྟ་ཡུ་ཊུབ་པོ་ལི་སི་འགྱུར་བ་ག་རེ་ཕྱིན་ཡོད་མེད་ཅིག་ཡོད་རེད་བ། འདི་ད་ལྟ་ཅིག་གི་ངོ་སྤྲོད་བྱེད་དགོས་བསམ་སོང་བ། ད་སྤྱིར་བཏང་ད་ལྟ་ཅེ་ནལ་མོ་ནི་ཊའི་ཛི་ཆགས་ཚར་བ་ཡིན་ན་ཞེ་དྲག་འབྲེལ་བ་མི་འདུག་རོ། ཡིན་ནའི་ཅེ་ནལ་མོ་ནི་ཊའི་ཛི་ཆགས་མེད་པ་ཡིན་ན་ད་ཁྱོད་རང་འགོ་བཙུགས་ནས་ཟླ་བ་གཅིག་གཉིས་གསུམ་དེ་འདྲས་འགྲོ་གི་ཡོད་ན་འདི་ཚོ་ཆེད་དུ་ཡིན་རོ། གཅིག་ག་ལ་གནས་ཚུལ་ཡག་ག་ཅིག་རེད་ཤག་རོ། སྔོན་མ་ང་ཚོ་དང་པོ་2017་སྐབས་སུ་ལ་བརྙན་ཐུང་བཟོས་འགོ་བཙུགས་དུས་སྐབས་སུ་ལ། དེ་དུས་སྐབས་སུ་ལ་ཡུ་ཊུབ་ཁོ་རང་གི་ཚོ་གི་པོ་ལི་སི་ག་རེ་ལབ་ན། ཁྱོད་རང་ལ་བིའུ་10000་བརྒལ་བ་ད་ཁྱོད་རང་གི་ཅེ་ནལ་འདི་མོ་ནི་ཊའི་ཛི་ཆགས་ཚར་བ་རེད་རོ། འདིའི་རྗེས་ན་ཁོང་ཚོ་གིས་ད་བིའུ་10000་ད་ལམ་སང་ཡིན་དུས་སྐབས་སུ་ལ་ཁོང་ཚོ་གི་པོ་ལི་སི་ཏིས་ཅིག་འགྱུར་བ་བཏང་སོང་། འགྱུར་བ་ག་རེ་བཏང་ལབ་ན། ཁྱོད་རང་ལ་སབ་སི་ཀ་རའི་བར་1000་བརྒལ་བ་བྱས། ཨ་ནི་བིའུ་འདི་ལྟད་མོ་ལྟ་མཁན་འདི་ཆུ་ཚོད་4000་བརྒལ་བ་ཡིན་ན། ཨ་ནི་ཁྱོད་རང་ལ་ཅེ་ནལ་འདི་དེ་ནས་དངུལ་བཟོས་ཡོད། མོ་ནི་ཊའི་ཛི་ཆགས་ཚར་ལབ་ཡ་འབྱོར་བ། ད་2024་ལ་འགྱུར་བ་ཆེ་ཤོས་ཅིག་ག་རེ་བཏང་ན། ཡ་འདི་གུཌ་ནིའུ་སི་རེད་འདུག་ད་ཡུ་ཊུབ་པར་ང་ཚོ་གི་བོད་པའི་གི་བརྙན་ཐུང་བཟོ་མཁན་གསར་བ་ཚང་མ་ལ། འདི་ག་རེ་རེད་འདུག་ལབ་པ་ཡིན་ན། ད་ལྟ་2024་ནང་ལོགས་ལ་ཨ་ནི་རྣམ་པ་ཚོ་བརྙན་ཐུང་བཟོ་མཁན་ཅིག་ཟླ་བ་ཁ་ཤས་ཀྱི་སྔོན་ལ་འགོ་བཙུགས་པ་ཡིན་ན། རྣམ་པ་ཚོ་ལ་ད་ལྟ་ཁོང་ཚོ་གི་གསར་བ་ཅིག་ཀི་རི་ཊེ་རི་ཡ་གསར་བ་ཅིག་བཟོས་ཤག་རོ། འདི་ནང་ལོགས་ལ་ཁྱོད་རང་སྤྱིར་བཏང་སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན། སབ་སི་ཀ་རའི་བར་1000་དང་ཨ་ནི་ཝ་ཆ་ཝར་4000་བརྒལ་ན་མ་གཏོགས་ཁྱོད་རང་ཡུ་ཊུབ་ནས་དངུལ་བཟོ་བའི་མཐུན་རྐྱེན་ཆ་ཚང་ཁོང་ཚོ་སྦྱར་གི་མ་རེད། ད་ད་ལན་ཁོང་ཚོ་གི་གསར་བ་ག་རེ་བཟོས་འདུག་ལབ་པ་ཡིན་ན། ཁྱོད་རང་ལ་སབ་སི་ཀ་རའི་བར་500། ཨ་ནི་ཝ་ཆ་ཝར་3000་གལ་སྲིད་བརྒལ་བ་ཡིན་ན། ད་ཁྱོད་རང་ལ་ཁེ་ཕན་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། ད་ལྟ་མེམ་བར་ཤིབ་དེ་བཟོས་འདུག་མེམ་བར་ཤིབ་ལབ་པ་ཡིན་ན། ཨ་ནི་ཁྱོད་རང་གི་ལྟད་མོ་དེ་དམིགས་བསལ་གྱི་ད་ཁྱོད་རང་སབ་སི་ཀ་རའི་བར་དྲག་ག་དྲག་ག་དེ་ཚོ་ལ་དམིགས་བསལ་གྱི་ཅིག་གི་པར་ཀི་སི་དེ་འདྲ་བཟོས་ཡོད། ཨ་ནི་མན་ཐི་ལི་ཁོང་ཚོ་གི་པེ་མེན་ཊི་བྱས་དེ་འདྲས་བཟོས་ཡོད་རེད། གཉིས་པ་དེ་ལ་སུ་པར་རེད་བ། སུ་པར་འདི་ད་ལྟ་འདི་ལབ་ཀྱི་འདུག་ད་ང་ཚོ་གི་ལའིབ་འགྲོ་དུས་སྐབས་སུ་ལ་ཁ་ཤས་ཀྱིས་ཡང་ཅིག་གི་ཁྱོད་རང་སུ་པར་ཅེཊ་ནང་ལོགས་ལ་ཁྱོད་རང་དངུལ་བསྐུར་ཡ་འདྲ་བོ་དང་། ཡང་སི་ཊི་ཀར་དམིགས་བསལ་གྱི་བསྐུར་ཡ་འདྲ་བོ་དང་དེ་འདྲས་ཡང་བཟོས་ཡོད་རེད་བ། ཨ་ནི་གསུམ་པ་དེ་ལ་ཁྱོད་རང་གི་ཨོབ་ཤན་ཤོ་པིང་རེད་བ། ཁྱོད་རང་གི་ད་ལྟ་མར་ཆི་དེ་འདྲས་ཡོད་རེད། དུག་ལོག་དང་དེ་འདྲས། ཨ་ནི་ཝེབ་སའིཊ་དེ་འདྲས་ཀ་ནེག་བྱེད་ཡ་བཟོས་ཡོད་རེད་བ། འདི་ད་ལྟ་ད་ལན་ཁོ་རང་ཚོ་ཡུ་ཊུབ་ཀྱི་དམིགས་བསལ་2024་ལ་འདི་བཟོས་ཤག་རེད་བ། ཡིན་ནའི་ལས་ཨ་ནི་ལོང་བི་ཌིའོ། བི་ཌིའོ་རིང་ང་དེ་ཚོ་ཅིག་གི་བི་ཌིའོ་ཁོ་རང་ལ་ཁྱབ་བསྒྲགས་རག་ནས་དངུལ་བཟོ་ཡ་ཅིག་ཡོད་རེད་བ། འདི་ད་ལྟ་འདི་ལ་དམིགས་བསལ་གྱི་འགྱུར་བ་དེ་འདྲ་གང་ཡང་མི་འདུག་ད་ག་རང་རེད་ཤག་སབ་སི་ཀ་རའི་བར་1000་བརྒལ་དགོས་འདུག་ཨ་ནི་ཝ་ཆ་ཝར་འདི་4000་བརྒལ་དགོས་འདུག་འོ་འདི་ད་ལན་རྣམ་པ་ཚོ་ཁོ་རང་ཚོ་གི་གསར་བ་ཅིག་ཐོན་ཤག་རེད་བ། འདི་ལ་རྣམ་པ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ད་དེ་འདྲ་འདི་རེད། ད་ཡང་ཁ་ཤས་ཡང་འཁྲུག་གི་འདུག་རེད་བ། ཝ་ཆ་ཝར་འདི་ཉི་མ་365། ལོ་གཅིག་གི་ནང་ལོགས་ལ་བརྩི་དགོས་རེད་ད། རེད་བ། ལོ་གཅིག་གི་ནང་ལོགས་ལ་ཁྱོད་རང་གི་ད་ལྟ་ཝ་ཆ་ཝར་ལབ་དགོས་རེད། ལྟད་མོ་ལྟ་མཁན། ཨ་ནི་ལྟད་མོ་ལྟ་མཁན་ཆུ་ཚོད་3000་མ་བརྒལ་བ་ཡིན་ན། ད་ལོ་མཇུག་མ་དེ་ལ་ཁྱོད་རང་འདི་སྔོན་མ་ད་ལོ་གི་ས་བགོས་དེ་མཇུག་མ་ལ་འཁྱེར་འགྲོ་ཡ་ཡོད་མ་རེད། རེད་བ། ལོ་མཇུག་མ་ལ་ཁྱོད་རང་ཡང་འགོ་ནས་ཨབ་ཌེཊ་བྱེད་རོགས། འོ་འདི་རྣམ་པ་ཚོ་ཡང་ཐུགས་ལ་བཞག་རོགས་བྱེད་རོགས། ཨ་ནི་མཉམ་དུ་བརྙན་ཐུང་བཟོ་དུས་སྐབས་སུ་ལ་རིགས་གཅིག་ཡང་ཀོ་པི་རའིཊ་སླེབས་པ་ཡིན་ན་ཨ་ནི་ཞེད་མཁན་འདྲ་བོ་བྱེད་དུས། ཀོ་པི་རའིཊ་སླེབས་ན་ཞེད་དགོས་ཡ་ཡོད་མ་རེད། རེད་བ། ཁྱོད་རང་ལ་ཅེ་ནལ་ལ་ཨི་ཕེག་ཆགས་ཀྱི་མ་རེད། ད་སི་ཊྲའིཀ་སླེབས་ཡོད་མ་རེད། ཅེ་ནལ་ལ་སི་ཊྲའིཀ་སླེབས་ཡོད་མ་རེད། ད་ཅེ་ནལ་ལ་སི་ཊྲའིཀ་ག་དུས་སླེབས་ཀྱི་ལབ་ན་པོ་ཡིན་ཊི་ཁ་ཤས་ཅིག་ཡོད་རེད་བ། ཨ་ནི་ཁྱོད་རང་ཀོན་ཊེན་ཊི་བཟོ་དུས་སྐབས་སུ་ལ་དོ་སྣང་བྱེད་དགོས་ཡ་ཁ་ཤས་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ན་harmful or dangerous content རེད་བ། ཨ་ནི་གཅིག་གི་ཉེན་ཁ་ཚ་བོ་དང་ཝའི་ལེན་སི་ཡོད་རྒྱུ་དང་སེལཕ་ཧརམ་སུ་སའིཌ་འདྲ་བོ་དང་དེ་འདྲས་བྱེད་ཆོག་མ་རེད་ད། རེད་བ། དེ་འདྲས་བྱས་པ་ན་ཁྱོད་རང་ཅེ་ནལ་སི་ཊྲའིཀ་ཆགས་ཀྱི་རེད། རེད་བ། Inappropriate language། སྐད་ཡིག་ག་རེ་བེད་སྤྱོད་བྱས་པ་ན་ཚིག་ཚ་བོ་འདྲ་བོ་དང་དེ་འདྲས་གང་བེད་སྤྱོད་བྱེད་ཆོག་མ་རེད། གཉིས་པ་དེ་ལ་sensitive topic རེད་བ། Content related to like natural disaster, tragedy and face limited དེ་ཚོ་བྱེད་ཆོག་མ་རེད་བ། ཨ་ནི་ལྟད་མོ་ཚ་བོ་རིགས་འཁྲབ་པ་ཡང་འདྲ་འདུག་འོ་དེ་འདྲ་བྱེད་ཆོག་དེ་ལྟར་བྱེད་ཀྱི་མ་རེད་བ། དེ་འདྲ་བྱེད་པ་ན་ཨ་ནི་ཁྱོད་རང་གི་ཅེ་ནལ་ལ་སི་ཊྲའིཀ་སླེབས། ཅེ་ནལ་ལ་སི་ཊྲའིཀ་དང་པོ་དེ་ལ་ཝར་ནིང་སླེབས་ཀྱི་རེད་བ། ཨ་ནི་གཉིས་པ་དེ་ལ་ཨ་ནི་ཁྱོད་རང་གི་ཅེ་ནལ་རྦད་ཁོ་ར་ བརླག་འགྲོ་མེད་པ་ཆགས་འགྲོ་རོ། དེ་ཚོ་ཐུགས་ལ་བཞག་རོགས་བྱེད་རོ། ཨ་ནི་ད་ག་ནང་བཞིན་གྱི་ཤོར་ཊི་དེ་ཚོ་ད་མང་ཆེ་དེ་བྱེད་ཀྱི་མི་འདུག་རོ། ཨ་ནི་སྤྱིར་བཏང་རྣམ་པ་ཚོ་ཡུ་ཊུབ་བེད་སྤྱོད་བྱེད་མཁན་ཡིན་ན་ང་ཚོ་ལའིབ་འགྲོ་གི་འདུག་ལའིབ་ནི་ཐེང་སི་ལབ་ཡ་ཅིག་ཡོད། སུ་པར། འོ་དེ་ཚོ་ཅིག་ཡང་སོ་སོ་གི་ལྟད་མོ་ལ་དགའ་བོ་ཡོད་མཁན་མི་དེ་ཚོ་ཡང་བསྐུར་གྱི་རེད། ད་དེ་ཚོ་བསྐུར་བྱས་ནས་བསགས་བསགས་བྱས་ནས་འདི་ཡང་སོ་སོ་རག་ཡོད། བརྒྱ་ཆ་ག་ཚོད་ཡིན་ཅིག་ཡུ་ཊུབ་གི་ཕར་འཐེན་གྱི་རེད། གཞན་པ་སོ་སོ་ལ་སོ་སོ་རག་ཡོད། གཙོ་བོ་འདི་ད་རིང་ངས་འདི་ལབ་དགོས་བསམ། འགྱུར་བ་ཆེ་ཤོས་དེ་ད་ག་རང་རེད་ཤག་རོ། དམིགས་བསལ་གྱི་2024་ནང་ལོགས་ལ་ཁོང་ཚོས་ཀྱི་སབ་སི་ཀ་རའི་བར་500་དང་ཝ་ཆ་ཨ་ཝར་3000་བརྒལ་བ་ཡིན་ན་ཁོ་རང་ཚོས་ཀྱི་མཐུན་རྐྱེན་ཁ་ཤས་ཅིག་མར་འདུག་ཕྱིན་གློད་བཞག་ཡོད། དཔེར་ན་ཆ་བཞག་ན་ད་ལྟ་གོང་དུ་ལབ་པ་ནང་བཞིན་གྱི་སུ་པར་ཅེཊ་བྱས། ཨ་ནི་ཤོ་པིང་བྱས། ད་ག་ནང་བཞིན་གྱི་མེམ་བར་ཤིབ་པར་ཀསི་དེ་ཚོ་གསུམ་འདི་ཨ་ནི་ཁྱོད་རང་ད་ལྟ་ཝ་ཆ་ཨ་ཝར་3000་བརྒལ་ནས་ཡང་ཨ་ནི་ཁྱོད་རང་འདི་ཚོ་བེད་སྤྱོད་བྱས་ཡོད། མཐུན་རྐྱེན་འདི་ཚོ་ལེན་ཡ་ཡོད། རྣམ་པ་ཚོ་ངས་ཀྱི་གནད་འགག་ཆེ་ཤོས་དེ་ག་རེ་ལབ་དགོས་བསམ་སོང་ལབ་ན། ང་རང་ཚོ་ཚང་མ་བོད་པ་ཚང་མ་ཡོད་ཨ། བརྙན་ཐུང་བཟོ་དུས་སྐབས་སུ་ལ་ད་ད་ལྟའི་ཆ་ལ་བརྙན་ཐུང་བརྗོད་གཞི་མང་པོ་ཅིག་རག་འགྲོ་གི་རེད། ད་བརྗོད་གཞི་ཁྱོད་རང་ལ་རྫོགས་ཡ་ཡོད་མ་རེད། ད་ཀོན་ཊེན་ཊི་ཁྱོད་རང་ག་ནས་སྒྲུག་སྒྲུག་རེད། ག་རེ་བཟོས་བཟོས་རེད། ཡིན་ན་ཡང་ཀོན་ཊེན་ཊི་ག་རེ་བཟོས་པ་ཡིན་ན་བརྗོད་གཞི་ག་རེ་བཟོས་པ་ཡིན་ན་བསམ་བློ་ཡག་པོ་བཏང་ནས་བཟོ་རོགས་བྱེད་རོགས། ཅིག་གི་ག་ལ་བར། དེ་ནི་བིའུ་ཡག་པོ་རག་གི་འདུག་བསམ་ནས། ཨོ་དེ་ནི་འདི་བྱེད་ཀྱི་འདུག་བསམ་ནས་རོ། ཅིག་གི་སོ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 ་ཝེ་ལུ་ཡོད་རོ། བིའུ་ལྟ་དགོས་རེད། ད་ཚང་མས་ལྟ་དགོས་རེད། ང་ཡིན་ནའི་བིའུ་ལྟ་གི་ཡོད། ཡིན་ནའི་ལས། ཅིག་གི་དེ་འདྲས་བཟོས་བྱས་ནས་བིའུ་ཡག་པོ་རག་ན་ཡང་སོ་སོ་སོ་ཝེ་ལུ་ཡོད་ར། མི་སོ་སོ་སོ་གི་ཅིག་གི་རིན་ཐང་ཅིག་ཡོད་ར། འདི་མ་བརླག་རོགས་གནང་ལབ་ཡ་རོ། ཨ་ནི་བརྙན་ཐུང་ག་དུས་ཡིན་ནའི་ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཨ་ནི་ཅིག་གི་སྡུག་ཅག་ལབ་མཁན་དང་རོ། ཨ་ནི་ཅིག་གི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་ཅིག་གི་དེ་འདྲས་ཡོད་པ་ཡིན་ན་ང་རང་ཡིན་ནའི་སྔས་མ་འདུག་བྱས་ནས་དང་ཤོས་ཐོན་གྱི་ཡོད་རོ། ད་ལྟའི་དེང་སང་གི་བརྙན་ཐུང་ཅིག་གི་རིགས་ཅིག་ད་ལྟ་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད་རོ། བརྙན་ཐུང་ཅིག་སྐོར་ར་རྒྱག་བསྡད་ཀྱི་ཡོད་རེད་ད། འོ་འདི་ག་ལ་ང་ལ་བརྗོད་གཞི་འདི་ག་ལ་བཟོ་རོགས་བྱེད་ཨ་ནི་མང་པོ་ལབ་སོང་རོ། ཡིན་ནའི་ངས་འདི་ག་ལ་དམིགས་བསལ་གྱི་བཟོས་མེད་རོ། འདི་ག་རེ་བྱས་ནས་བཟོས་མེད་ན་མི་སོ་སོ་སོ་ཝེ་ལུ་ཡོད་རེད། སོ་སོ་འདོད་པ་རེད་ད། བརྙན་ཐུང་རྣམ་པ་ཚོ་ངས་འདི་ལབ་དགོས་བསམ། བརྙན་ཐུང་བཟོ་མཁན་ཞིག་ཏོ་པྲེ་ཤར་ཞེ་པོ་ཡོད་རེད་རོ། ཕར་ཕྱོགས་ནས་མེ་སེ་ཇི་སླེབས་རེད། དེ་བཟོས་ན་ཡག་པོ་རེད། དེ་བཟོས་ན་ཡག་པོ་རེད། དེ་འདྲས་བྱས་ན་ཡག་པོ་རེད། ཁྱོད་ག་རེ་བྱས་ནས་བཟོས་མེད། ཁྱོད་ག་རེ་བྱས། མི་གིས་ལབ་ཀྱི་རེད་རོ། ཡིན་ནའི་ལས་ཐག་འདི་སོ་སོ་རང་གིས་གཅོད་ཡ་རེད་རོ། ག་རེ་བཟོ་དགོས་སོ། བཟོས་ཚར་བའི་རྗེས་ལ་ཨ་ནི་སོ་སོ་གིས་འགན་འཁྱེར་ཡ་རེད་རོ། འོ་འདི་ངེད་ཀྱི་རྣམ་པ་ཚོ་ལ་ལབ་དགོས་བསམ་སོང་རོ། ཨ་ནི་ད་ང་འདྲ་བོ་ཆ་བཞག་ན་བརྙན་ཐུང་བཟོས་ནས་ད་ལོ་མང་པོ་ཅིག་ཕྱིན་ཡོད་རེད། ཨ་ནི་ངེད་ཀྱི་ད་ལྟ་བར་དུ་བོད་པ་མང་པོ་ཅིག་ལ་ང་རང་གིས་རོགས་པ་བྱས་ཡོད་རོ། ད་ཡུལ་དེ་འདྲ་ཞིག་མེད་རོ། རོགས་པ་བྱས་ཡོད། ཅེ་ནལ་འདི་ནི་དངུལ་བཟོས་རོ། དངུལ་བཟོས་བྱས་ནས་སོ་སོ་སོ་རང་ཁ་རང་གསོ་རོ། དེ་འདྲའི་ཐོག་ལ་ང་རང་ངོས་ནས་ཅིག་གི་ཕར་ཕྱོགས་ཅིག་གི་འབྲེལ་བ་བྱས་པ་ན་ངས་ལམ་སང་ཡིན་ཤག་ཤག་དང་བརྒྱ་ཆ་100་ནས་100་རོགས་པ་བྱེད་ཀྱི་ཡོད་རོ། འོ་འདི་ཅིག་གི་ད་ལྟ་དམིགས་བསལ་གྱི་ཡུ་ཊུབ་བཟོ་མཁན་གསར་བ་ང་རང་ཚོ་བོད་པ་གསར་བ་དེ་ཚོ་ལབ་ཀྱི་ཡོད་རོ། ཁྱོད་རང་ཚོ་ཡང་དེ་འདྲའི་རིགས་ལ་དཀའ་ངལ་འཕྲད་པ་ཡིན་ན་ང་ཟུར་ལ་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ངེད་ཀྱི་དུས་ཚོད་བྱུང་བ་ན་ཡིན་དང་ཡིན་རོ། ཨ་ནི་ང་རང་ཚོ་ཚང་མ་ཕར་ཚུར་གཅིག་གིས་གཅིག་ལ་ཕན་ཐོགས་རོ། ཨ་ནི་གཅིག་གིས་ཚང་མ་ཧ་ཧུ་རོ། གཅིག་གིས་རྡོག་རྩ་གཅིག་སྒྲིལ་བསྡད་དེ་ངས་གལ་ཆེ་ཤོས་རེད་བསམ་གྱི་འདུག་རོ། འོ་འདི་རེད། གཙོ་བོ་བརྙན་ཐུང་ག་རེ་བཟོས་ནས་ཅིག་ག་ལ་འོར། དེང་སང་དྲ་རྒྱ་གི་དུས་ཚོད་ཡིན་དུས་སྐབས་སུ་ལ་ཁྱོད་རང་གིས་བཟོས་ཚར་བའི་བརྙན་ཐུང་འདི་མར་ཅིག་བཏང་ཚར་ན་ཡར་བསྡུ་ཡས་དེ་དཔེ་དཀའ་ལས་ཁག་པོ་རེད་ད། རོ། འདི་ཡིན་དུས་སྐབས་སུ་བསམ་བློ་མང་པོ་བཏང་ནས་བཟོ་རོགས་བྱེད་རོ། ཅིག་གི་བརྙན་ཐུང་ག་རེ་བཟོས་ནས་ཁྱོད་རང་འདོད་པ་རེད་ད་རོ། རོ། ཨ་ནི་ཅིག་གི་མི་གཅིག་གིས་ག་རེ་ལབ་ཀྱི་ཡོད་ནའི་རེད། ཀ་མེན་སྡུག་ཅག་འབྲི་མཁན་ག་རེ་ཡོད་པ་ཡིན་ནའི་རེད། ཁྱོད་རང་གི་དྲང་པོ་དང་ཁྱོད་རང་གི་འདོད་པ་གང་གི་ཡོད་ན་འགྲིག་འདུག་རོ། དེ་སྡིངས་ཆ་དེ་ཡུ་ཊུབ་ཁོ་རང་གིས་སྤྲད་པ་རེད། ཁྱོད་རང་ལ། ཁྱོད་རང་གི་སྐད་ཆ་བཤད་ས་སྡིངས་ཆ་ཅིག་བཟོས་པ་རེད། ད་འདི་ལ་སྐད་ཆ་ག་འདྲས་བྱས་ནས་བཤད་ཀྱི་ཡིན། མར་ག་འདྲས་སྟོན་གྱི་ཡིན། ཨ་ནི་སྤྱི་ཚོགས་ལ་ཕན་པའི་སྐད་ཆ་བཤད་ཀྱི་ཡིན། ཨ་ནི་སྤྱི་ཚོགས་ལ་ཚང་མ་ལ་ཅིག་གི་ཆིག་སྒྲིལ་དང་རྡོག་རྩ་གཅིག་སྒྲིལ་བྱས་དང་ཅིག་གི་ཚང་མ་ལ་དགའ་དགའ་སྐྱིད་སྐྱིད་ཀྱི་བརྙན་ཐུང་བཟོ་གི་ཡིན། ཡང་མིན་ན་ཁྱོད་རང་སྤྱི་ཚོགས་ནང་ལོགས་ལ་ཕར་མཛུབ་གུ་བཙུགས་ཚུར་མཛུབ་གུ་བཙུགས་དེ་འདྲའི་བརྙན་ཐུང་བཟོ་ཡིན་རོ། དེ་ཁྱོད་རང་ལག་པ་ལ་ཡོད་རེད་ད་རོ། བརྙན་ཐུང་བཟོ་མཁན་ཁྱོད་རང་ལག་པ་ལ་ཡོད་རེད་ད། པྲེ་ཤར་སླེབས་ཀྱི་རེད་རོ། ཅིག་གི་ང་ཚོ་ལ་ཡིན་ནའི་པྲེ་ཤར་མང་པོ་སླེབས་ཀྱི་འདུག་རོ། ཁ་སང་བརྗོད་གཞི་འདིའི་སྒང་ལ་བརྙན་ཐུང་བཟོས་བརྙན་ཐུང་བཟོས་མང་པོ་ལབ་སོང་རོ། ཡིན་ནའི་ལས་ང་རང་གིས་འདི་ལ་དམིགས་བསལ་གྱིས་བཟོས་མེད་རོ། གལ་ཆེན་པོ་ཡིན་པ་ཡིན་ན་དང་ཤོས་དྲན་ལབ་མཁན་ཡིན་རོ། ཨ་ནི་འོ་འདི་ངས་ལབ་དགོས་བསམ་སོང་རྣམ་པ་ཚོ་ལ་རོ། བརྙན་ཐུང་བཟོ་དུས་སྐབས་སུ་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད། མི་གིས་འདྲ་མི་འདྲ་ལབ་ཀྱི་རེད། ད་ཁྱོད་རང་ལ་སྤམ་རྒྱག་གི་རེད། ཕུ་རྒྱག་གི་རེད། ད་ཡིན་ནའི་ལས་མཐའ་མ་དེ་ལ་ཐག་གཅོད་དེ་སོ་སོ་རང་གིས་བྱེད་རོགས་བྱེད་རོ། བཟོ་དགོས་འདུག་བཟོ་དགོས་མི་འདུག་རོ། འོ་འདི་ངས་ཀྱི་ད་རིང་གི་ང་ཚོའི་གི་བོད་པའི་ནང་ལོགས་བརྙན་ཐུང་གསར་པ་ད་བཟོ་མཁན་རབ་དང་རིམ་པ་ད་ལྟ་ཡི་སླེབས་ཀྱི་རེད། མ་འོངས་པ་ཡིན་ནའི་མང་རུ་མང་རུ་མང་རུ་མ་གཏོགས་ཉུང་རུ་འགྲོ་མ་རེད། འདི་ཡིན་དུས་སྐབས་སུ་ལ་བརྙན་ཐུང་ག་རེ་བཟོས་པ་ཡིན་ནའི་ཡག་པོ་སྤུས་དག་པོ་སྤྱི་ཚོགས་ནང་ལ་ཕན་ཐོགས་ཡག་རེད་བ། ཨ་ནི་སྤྱི་ཚོགས་ནང་ལོགས་ཀྱི་གོ་བརྡ་མེད་ཅིག་ལོ་ཆེ་ཡ་དང་དེ་ཚོ་ལ་དེ་ཚོ་སི་ཀེམ་མང་པོ་ཅིག་དངུལ་གྱི་བརྒྱུད་ནས་སི་ཀེམ་མང་པོ་བྱེད་ཀྱི་འདུག་དེ་འདྲས་བཟོ་ཡ་ལ་སོགས་པ་དང་རེད་བ། ཨ་ནི་ཅིག་གི་ནང་མི་ཡིན་ན་སྣང་བ་སྐྱིད་སྐྱིད་དེ་རེད་བ། ཨ་ནི་སློབ་སྦྱོང་གི་ད་ངས་སྔས་མ་ནས་ལབ་བསྡད་ཡོད། ང་རང་ཚོ་གི་བོད་པའི་ནང་ལོགས་ལ། ཝི་ལོག་བཟོ་མཁན་ད་དཔེ་མང་པོ་ད་ང་དང་ང་ནང་བཞིན་དཔེ་མང་པོ་ཡོད་རེད། ད་ཁ་ལག་ད་ཟ་ཁང་འདྲ་བོ་ད་ཡིན་ནའི་དངོས་གནས་ཀྱི་ཅིག་གི་སློབ་སྦྱོང་རེད་བ། ལྟད་མོ་འདི་ལྟ་བྱས་ནས་ང་ལ་འདི་རག་སོང་རེད་བ། གོ་བརྡ་འདི་འཕྲོད་སོང་། ཚོང་གི་ཐོག་ན་ཡིན་ནའི་རེད་རེད་བ། ཨ་ནི་ཅིག་གི་ཨར་ཊི་གི་ཐོག་ལ་ཡིན་ནའི་རེད་རེད་བ། རོལ་དབྱངས་ཀྱི་ཐོག་ལ་ཡིན་ནའི་རེད་རེད་བ། ཅིག་གི་ཕར་བསླབ་བྱས་ནས། སྤྱིར་བཏང་ད་ཁག་ད་མི་འདུག་རོ། ལྟད་མོ་ལྟ་མཁན་ཁྱོད་རང་ཚོ་དཔེ་དེབ་ཏུ་ར། སྤྱིར་བཏང་ནི་རྒྱ་གར་ནང་ལ་ད་ང་ཚོ་བསྡད་རོ་མ་ས་ལ་རིག་པའི་དགའ་བོ་རེད་དོ། དེ་ཡིན་དུས་སྐབས་སུ་ལ་ཅིག་གི་བརྙན་ཐུང་བཟོ་མཁན་ད་ལྟ་སྤྱིར་བཏང་གི་སློབ་སྦྱོང་དང་འབྲེལ་བ་ཡོད་མཁན་དེ་འདྲའི་བཟོ་མཁན་ལ་ཡང་ཅིག་གི་ལྟད་མོ་ལྟ་མཁན་ཞེ་དྲག་རག་གི་མི་འདུག་བ། གཙོ་བོ་དེ་རོ། དེ་ཚང་མ་འགན་ཚང་མ་ང་ཚོ་ཨོ་ཌི་ཡེན་སི་རང་ལ་ཡོད་རེད་ལབ་ཡོད་རེད། ང་ཚོ་ལྟད་མོ་ལྟ་མཁན་རང་ལ་འགན་ཡོད་རེད་ད་རོ། ང་ཚོ་སྤྱི་ཚོགས་དེ་ག་འདྲས་ཆགས་མ་ཆགས་ལབ་ཡ་དེ་རོ། འོ་འདི་ངེད་ཀྱི་ད་རིང་གི་བརྙན་ཐུང་འདི་ནང་ལོགས་ལབ་དགོས་བསམ་ཚོར་རོ། གཙོ་བོ་དེ་ད་ལྟ་ཡུ་ཊུབ་ཀྱི་ནང་ལོགས་ལ་ད་ལྟ་བརྙན་ཐུང་གསར་པ་བཟོ་མཁན་དང་ཁོ་རང་ཚོ་ལ་ཅིག་གོ་བརྡ་སྤྲོད་ཡ་ཆེད་དུ་ལ་ད་ལྟ་གི་ཡུ་ཊུབ་ཀྱི་པོ་ལི་སི་གསར་པ་དེ་དེ་རེད་ཤག་ལབ་ངས་ལབ་ཡ་བྱས། ཨ་མཉམ་དུ། ཡུ་ཊུབ་རྣམ་པ་ཚོས་བརྙན་ཐུང་བཟོ་གི་རོ། གལ་ཆེ་ཤོས་ཅིག་ཐམ་ནེལ་རེད་ད། ཐམ་ནེལ་ཟེར་བ་ན་དེབ་ཀྱི་རྒྱབ་ཤ་རོ། དེབ་ཀྱི་རྒྱབ་ཤ་འདི་སྙིང་རྗེ་མོ་ཡོད་པ་ཡིན་ན་མི་དེ་ཚོ་རང་བཞིན་གྱིས་དེབ་ནང་ལོགས་ལྟ་གི་རོ། དེབ་རྒྱབ་ཤ་དམིགས་བསལ་གྱི་ཞེ་དྲག་མ་བཟོས་འདུག་བཞག་བཞག་ན་ཞེ་དྲག་མི་གིས་དོ་སྣང་བྱེད་ཀྱི་མ་རེད། དེབ་རྒྱབ་ཤ་འདི་ཏོག་ཙམ་ཨེ་ཊེག་ཊིབ་དགོས་རེད་ད། རོ། ཨེ་ཊེག་ཊིབ་དགོས་རེད། ཨ་ནི་མཉམ་དུ་ལ་ཅིག་གི་པར་གསལ་བོ་པར་གཙང་མ། རོ། མདུན་དེ་ལ་ཡི་གེ་དེ་ཚོ་དེ་ཆེ་ཆེ་དེ་འདྲའི་སྐོར་རོ། ངའི་ག་ཅིག་རྣམ་པ་ཚོ་དེ་སྲིད་རོ། ཐམ་ནེལ་རྣམ་པ་ཚོ་དཔེ་ང་རང་གི་ད་ག་ཚོད་ཐུབ་ཐུབ་ཅིག་མིག་གིས་མཐོང་དེ་འདྲ་ལ་འོ་བྱས། ཨ་ནི་རྒྱབ་ཤ་དེ་ཚོ་དེ་ཨེ་ཊེག་ཊིབ་ཐམ་ནེལ་དེ་འདྲའི་བཟོས་པ་ན་མི་དེ་རང་བཞིན་གྱིས་ནེམ་ཤོར་གི་རོ། འོ་དེ་འདྲ་བྱས་རོ། ཨ་ནི་མཉམ་དུ་རྣམ་པ་ཚོ་གིས་ད་ལྟ་བརྙན་ཐུང་བཟོ་དུས་སྐབས་སུ་ལ་ད་གལ་སྲིད་རྣམ་པ་ཚོ་ངས་ཊིབ་ཅིག་སྤྲད་འོ་ར། གསར་པ་དེ་ཚོ་ལ་ཁྱོད་རང་ཝ་ཆ་ཨ་ཝར། ད་ལྟ་ད་ལོ་འགྲོ་ཡིན་ན་ད་ལོ་རྫོགས་རོགས་ཡོད། ཕྱི་ཟླ་10་པ་ལ་11་12་ན་མ་ལོངས་པ་ཡིན་ན་ཁྱོད་རང་གི་ཐབས་ལམ་གཅིག་ཡོད་རེད་ད། ཝ་ཆ་ཨ་ཝར་ལོངས་ཡ་ལ་ཁྱོད་རང་གི་བརྙན་ཐུང་ཏོག་ཙམ་རིང་རིང་བཟོ་དགོས་རེད་ད། ཆུ་ཚོད་ཕྱེད་ཀ་སྐར་མ་20། སྐར་མ་4་5་དེ་འདྲ་བཟོ་ཡིན་ན་ཁྱོད་རང་ལོངས་ཀྱི་མ་རེད། ཅིག་སྐར་མ་20། 30། ཨི་ཝེན་ཊི་ནང་དུ་ཆང་ས་འདྲ་བོ་དང་ཅིག་གི་ཚོགས་འདུ་ཚོགས་བསྡད་ཡོད་འདྲ་བོ་དང་མཛད་སྒོ་དང་དེ་འདྲས་ཕར་བླུགས་བཞག་དགོས་རེད། ཁོ་རང་ཁོ་རང་ཝ་ཆ་ཨ་ཝར་ལོངས་འགྲོ། གཞན་མའི་ལོ་གཅིག་ནང་ལོགས་ལ་ཁྱོད་རང་ཝ་ཆ་ཨ་ཝར་མ་ལོངས་པ་ཡིན་ན་ཨ་ནི་མཇུག་མ་ལོ་ཡང་ཁྱོད་རང་མགོ་ནས་བྱས་ནས་དེ་སྐས་འཛེག་དང་པོ་ནས་བྱས་ནས་ཡར་འཛེག་བསྡད་དགོས། འདི་ངེད་ཀྱིས་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ངས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་བསམ་སོང་ར། དམིགས་བསལ་གྱི་ད་རིང་གི་བརྙན་ཐུང་འདི་ང་རང་ཚོ་ཡུ་ཊུབ་བརྙན་ཐུང་བཟོ་མཁན་གསར་པ་ཚང་མ་ལ་ལབ་ཡ་རོ། གལ་ཆེ་ཤོས་དེ་ངས་ད་ལྟ་གོང་དུ་ལབ་པ་ནང་བཞིན་པོ་ལི་སི་ག་རེ་འགྱུར་བ་ཕྱིན་ཡོད་མེད་དེ་སེམས་ནང་བཞག་རོགས་བྱེད་རོགས། ཨ་ནི་གཉིས་པ་དེ་ལ་བརྙན་ཐུང་ག་རེ་བཟོས་མ་བཟོས་ལབ་ཡ་རེད་དོ། དེ་ཁྱོད་རང་རང་ལ་འགན་ཡོད་རེད་ད་རོ། མི་དེ་ཚོ་གི་པྲེ་ཤར་སྤྲད་ཀྱི་རེད། འདྲ་མི་འདྲ་འདི་བཟོས་འདི་བཟོས་འདི་བཟོས་ན་ཡག་པོ་འདུག་འདི་བཟོས་ན་ཡག་པོ་འདུག་ཕ་གིར་ཅིག་ཆ་བཞག་ཚུར་ཕྱོགས་ཅིག་ཆ་བཞག་ཡིན་ནའི་མཐའ་མ་དེ་ལ་སོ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 ་བརྙན་ཐུང་ག་རེ་བཟོས་པ་ཡིན་ནའི་ཁྱོད་རང་ཁྱོད་རང་འགན་འཁྱེར་དགོས་རེད་ད་རོ། འོ་འདི་ངས་ཅིག་ལབ་སྙིང་བྲོ་སོང་རོ། ཨ་ནི། མཐའ་མ་དེ་ལ་ངས་ལབ་པ་ནང་བཞིན་རེད། བརྙན་ཐུང་ག་རེ་བཟོས་པ་ཡིན་ནའི་སྤྱི་ཚོགས་ལ་ཕན་ཐོགས་ཡ་གི་བརྙན་ཐུང་རོ། ཨ་ནི་ཅིག་ཡང་ཨེན་ཊར་ཊེན་མེན་ཊི་ཆོབ་འདྲ་བོ་བཟོས་ན་རེད། མི་ཚང་མ་དགའ་དགའ་སྐྱིད་སྐྱིད་བྱས་བསྡད་ཡོད་རོ། ཨ་ནི་ཡང་ཅིག་གི་ཝི་ལོག་དེ་འདྲ་བཟོས་ན་ས་ཆ་གསར་པ་སྙིང་རྗེ་མོ་དེ་འདྲ་སྟོན་ཡ་ཡིན་ནའི་རེད་རོ། ཨ་ནི་གནས་མཇལ་གྱི་བརྙན་ཐུང་བཟོས་ཡ་ཡིན་ནའི་རེད་རོ། འོ་དེ་འདྲའི་རིགས་འདྲ་བོ། ཨ་ནི་ཅིག་གི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཅིག་གི་ཛ་དྲག་གི་གནས་ཚུལ་དེ་འདྲའི་སླེབས་དུས་སྐབས་སུ་ལ་དེ་ནས་ཡར་ལངས་དགོས་རེད། ཚང་མ་རོ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་སུ་ལ་ཁ་གཏད་བཅག་དགོས་འདུག་ཕར་བཅག་ཡ་རེད་རོ། དེ་མིན་ཆ་ང་ཆུང་ངུ་འདི་ཚོ་དེ་འདྲའི་འདྲ་བོ་རོ། འོ་འདི་ངེད་ཀྱི་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ལབ་དགོས་བསམ་སོང་རོ། ཨ་ནི་གཙོ་བོ་འདི་ད་ག་རང་ཡིན་རོ། རྣམ་པ་ཚོ་ངེད་ཀྱི་ད་ལྟ། མཐའ་མ་དེ་ལ་ཡང་སོ་སོ་པྲོ་མོ་ཤན་བྱེད་ཐུབ་པ་བྱེད་དགོས་རོ། ངེད་ཀྱི་ད་ལྟ་སྟོད་པའི་འདི་ཨ་ནི་ད་ཁ་སང་ནི་ང་བྱས་ནས་ད་སྟོད་པའི་འདི་ཁ་སང་ངས་བརྙན་ཐུང་ནང་ལ་ཡིན་པིས་100་མ་ཞིག་མེད། 100་ནས་40་ལྷག་ཙམ་རྫོགས་སོང་རོ། ད་ཕྱེད་ཀ་ལྷག་ཡོད་རེད་ད་དུང་། བསྐྱར་དུ་སྟོན་པ་ཡིན་ན་སྟོད་པའི་ནག་པོ་དང་དེ་ཚོ་ཆ་ཚང་ཞིག་ཡོད་རེད་རོ། ཨ་ནི་ད་དུང་60་ལྷག་ཡོད་རོ། རྣམ་པ་ཚོ་འབྲེལ་བ་བྱེད་རོགས་བྱེད། རྒྱ་མ་ཞིག་སྟོན་མེད། རྗེས་ཡང་སྟོན་ཡ་དེ་ལ་དུས་ཚོད་ཏོག་ཙམ་ཐོགས་ཀྱི་རེད། ཡང་ག་དུས་རག་གི་ཡོད་མེད་འདི་ཡོད་མ་རོ། འོ་འདི་ལ་ཡང་རོ། ལགས་སོ། ཨ་ནི་འདི་གམ་སུ་པ་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་ཅིག་ངེད་ཀྱི་གོང་དུ་སྐད་ཆ་བཤད་རྒྱུའི་ནང་ལོགས་ནས་ཅིག་ང་རང་གི་བསམ་ཚུལ་དང་ང་རང་གི་ཅིག་མ་ཤེས་རེད། འདི་གི་ནང་ལོགས་ལ་ཨ་ནི་སྐད་ཆ་མཐོ་དམན་ཤོར་བ་དང་འགྲིག་མ་འགྲིག་ཡོང་བ་ཡིན་ན། སོ་སོ་གཟིགས་གཟིགས་བྱས་རེད། ལན་དགོས་ཡ་ག་རེ་འདུག་དེ་ཡང་ལེན་རོགས་བྱེད་རོགས། ལན་མ་དགོས་ཡ་དེ་དེ་ནི་བཏང་། དེ་ནི་བློས་བཞག་གཞན་པ་བེད་སྤྱོད་ཡོད་མ་རེད། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།